ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་26་དང་། ཕྱི་ལོ་2022་ལོའི་ཟླ་བ་དང་པོའི་ཚེས་28། རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་ཝེད་ནམ་གྱི་ནང་པའི་བླ་ཆེན་ཐིག་ནཱ་ཧན་མཆོག་ཕྱི་ཚེས་22་རེས་གཟའ་སྤེན་པའི་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཆོས་གྲོགས་དམ་པ་ཐིག་ནཱ་ཧན་མཆོག་གི་རྗེས་འབྲང་པ་ཡོངས་ལ་ཐུགས་གསོའི་གསུང་འཕྲིན་མཛད་ཡོད་པ་རེད། དེ་ཡང་གསུང་འཕྲིན་ནང་ཞིང་གཤེགས་དམ་པ་ཁོང་གིས་ཝེད་ནམ་གྱི་དམག་འཁྲུག་ལ་འཚེ་མེད་ཞི་བའི་སྒོ་ནས་ངོ་རྒོལ་གནང་ཡོད་ལ། ད་ག་ནང་བཞིན་མཱ་ཏིན་ལུ་ཐར་ཀིང་ལ་རྒྱབ་སྐྱོར་དང་། ལྷག་པར་དུ་ཁོང་གི་ནང་སེམས་ལ་ཞི་བདེ་བསྐྲུན་པར་དྲན་པ་ཉེར་བཞག་དང་བྱམས་བརྩེ་ཡིས་ཇི་ལྟར་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་པའི་སྐོར་སོགས་བརྒྱུད་སྤེལ་གནང་བ་སོགས། དམ་པ་དེ་ཉིད་ཀྱི་སྐུ་འཚོ་བཞུགས་རིང་ལ་སྐུ་ཚེ་དོན་དང་ལྡན་པ་བསྐྱལ་ཡོད་ཅེས་བཀའ་སྩལ་ཞིང་། དམ་པ་ཁོང་ལ་རྗེས་དྲན་ཞུ་རྒྱུ་ཡག་ཤོས་ནི་ཁོང་གི་མཛད་པར་རྗེས་སུ་འཇུག་སྟེ་འཛམ་གླིང་ནང་ཞི་བདེ་གོང་མཐོར་གཏོང་རྒྱུ་དེ་ཡིན་པ་བཀའ་སློབ་ཕེབས་འདུག། ཞིང་གཤེགས་དམ་པ་ཁོང་ཟླ་བ་འདིའི་ཕྱི་ཚེས་22་ཉིན་དགུང་གྲངས་92་ཐོག་ལ་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་གནས་ཚུལ་སྤེལ་གསལ་ལ། བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ནང་སྲིད་གཞུང་དང་སློབ་གྲྭ་སོགས་སུ་རྒྱ་ནག་གི་རྩ་ཁྲིམས་དང་རང་སྐྱོང་བཅའ་ཁྲིམས་ལྟར་བོད་ཀྱི་སྐད་ཡིག་བཀོལ་སྤྱོད་ཇེ་ཆེར་གཏོང་དགོས་པའི་ཡར་ཞུ་བྱས་པར་བརྟེན། ཡུལ་ཤུལ་གྲོང་ཁྱེར་ཉེན་རྟོག་པས་ཁོང་ལ་ཆུ་ཚོད་3་མ་ཟིན་ཙམ་གྱི་རིང་ལ་དྲི་རྩད་བྱས་ཡོད་པ་རེད་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2015་ལོ་ལ་རྒྱ་ནག་གཞུང་གི་རྩ་ཁྲིམས་དང་གྲངས་ཉུང་མི་རིགས་ཀྱི་རང་སྐྱོང་བཅའ་ཁྲིམས་ལྟར། པེ་ཅིང་གི་ཆེས་མཐོའི་མི་དམངས་ཁྲིམས་ཁང་སོགས་ལ་བོད་མིར་སྐད་ཡིག་གི་ཐོབ་ཐང་དགོས་པའི་ཞུ་གཏུག་ལས་འགུལ་སྤེལ་བའི་བརྒྱུད་རིམ་ཁག་ནིའུ་ཡོག་གསར་ཁང་གིས་དངོས་བྱུང་གློག་བརྙན་བཟོས་པར་བརྟེན། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་ཁ་བྲལ་ལ་ངན་སྐུལ་བྱས་ཡོད་ལུགས་ཉེས་མིང་བཏགས་ཏེ་ལོ་5འི་རིང་བཙོན་འཇུག་ཁྲིམས་ཐག་བཅད་པ་དང་། མཐར་ཕྱི་ལོ་2021་ལོའི་ཟླ་བ་དང་པོའི་ཚེས་28་ཉིན་གློད་གྲོལ་ཐོབ་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལ་བཙོན་གྲོལ་ཐོབ་ཡོད་ཀྱང་མུ་མཐུད་ལོ་5འི་རིང་ལ་ཆབ་སྲིད་ཀྱི་ཐོབ་ཐང་དེ་འཕྲོག་ཡོད་པ་མ་ཟད། ཁྲིམས་རྩོད་པ་དང་འབྲེལ་གཏུག་བྱེད་བཅུག་མེད་པ་རེད། བཙོན་གྲོལ་ཐོབ་ནས་ཟླ་བ་9་ཙམ་གྱི་རྗེས་སུ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྨྲ་བརྗོད་རང་དབང་ནི་ཐོབ་ཐང་ཀུན་གྱི་ཨ་མ་ཡིན་ཞེས་ཁོང་གི་ཝེ་པོ་དྲ་གནས་ཤིག་གི་ཐོག་ཏུ་བཞག་སྟེ། བོད་ནང་གི་བོད་ཡིག་དྲ་ཚིགས་མང་པོ་ཞིག་ལྟ་ཀློག་མི་ཐོབ་པའི་རྒྱུ་མཚན་གང་ཡིན་ཞེས་དོགས་འདྲི་ཡང་ཡང་བྱས་པའི་བརྙན་པར་མང་དག་ཅིག་ཀྱང་བཞག་གནང་འདུག། ད་ག་ནང་བཞིན་རྒྱ་ནག་གཞུང་གི་རྩ་ཁྲིམས་ནང་འཁོད་པའི་ཐོབ་ཐང་ཁག་དོན་ཚན་རེ་རེ་བཞིན་དྲ་གནས་དེར་བཀོད་ཡོད་པ་རེད་འདུག། ཐེངས་འདིར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་མཐུན་ལུགས་མཐུན་ཐོག་རང་གི་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་རྩོད་པར་ངེས་པར་དུ་བརྩི་བཀུར་བྱེད་དགོས་པ་ལས། ཁོང་ལ་དོན་མེད་དུ་དྲི་རྩད་དང་སུན་གཙེར་བྱས་པ་ནི་རྒྱལ་སྤྱིའི་ཁྲིམས་དང་རྒྱ་ནག་གི་རྩ་ཁྲིམས་དང་ཡོངས་སུ་འགལ་བ་ཡིན་ཅེས་བྱ་སྤྱོད་དེ་རིགས་འཕྲལ་དུ་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་སྐུ་ཞབས་པི་ཊར་ཧྥའི་ལ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཐུགས་རྗེ་ཆེ་ཞུ་ཡི་ཕྱག་བྲིས་ཤིག་བསྩལ་གནང་འདུག། དེ་ཡང་སྔ་ལོའི་ཕྱི་ཟླ་11་ནང་སྐུ་ཞབས་པི་ཊར་ཧྥའི་ལ་མཆོག་ཅེཀ་གི་སྲིད་བློན་གསར་པའི་ལས་འཁུར་དམ་འབུལ་ཞུས་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲི་ཞུས་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་མཆོག་གིས་བསྩལ་བའི་ཐུགས་རྗེ་ཆེ་ཞུ་ཡི་ཕྱག་བྲིས་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་གི་སྲིད་འཛིན་ཟུར་པ་སྐུ་ཞབས་དམ་པ་ཝཱ་སི་ལབ་ཧེ་ཝེལ་མཆོག་རྣམ་གཉིས་བར་ལ་མཛའ་མཐུན་གྱི་འབྲེལ་ལམ་གང་ལེགས་ཆགས་ཡོད་པ་ལ་བརྟེན་ནས། ཅེཀ་གི་གཞུང་མང་དང་བོད་མིའི་བར་ལ་མཛའ་བརྩེ་ཡི་འབྲེལ་ལམ་ཡོད་པ་དེར་ཅེཀ་སྤྱི་མཐུན་རྒྱལ་ཁབ་ངོས་ནས་བརྩི་མཐོང་ཆེན་པོ་ཞུ་གི་ཡོད་སྐོར་གསུངས་པ་མ་ཟད། ཅེཀ་གཞུང་གི་ཐོག་ནས་དབུ་ཁྲིད་རྣམ་གཉིས་ཀྱིས་མང་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་། ཁྲིམས་ཀྱི་དབང་སྒྱུར་བཅས་ཀྱི་རིན་ཐང་རྩ་ཆེར་འཛིན་བཞིན་ཡོད་པ་དེར་རྗེས་སུ་འབྲང་རྒྱུར་སྤོབས་པ་སྐྱེ་བཞིན་ཡོད་ཅེས་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་གསར་པའི་ངོས་ནས་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་བློ་མཐུན་མང་གཙོའི་རྒྱལ་ཁབ་ཁག་དང་ལྷན་དུ་འབྲེལ་ལམ་བཟང་དུ་གཏོང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་སོགས་འཁོད་འདུག། ཁ་ཉིན་ཕྱི་ཚེས་26་རེས་གཟའ་ལྷག་པའི་ཉིན་ཏེ། རྒྱ་གར་དམངས་གཙོའི་དུས་ཆེན་ཐེངས་73པ་དེ་འཁེལ་གྱི་ཡོད་པ་དང་། དུས་ཚིགས་ཁྱད་པར་ཅན་འདི་ལ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ནས་གནས་ཡུལ་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་བརྒྱུད་ནས་རྒྱ་གར་དམངས་གཙོའི་དུས་ཆེན་ཉིན་མོར་འཚམས་འདྲི་ཞུས་གནང་འདུག། ཡང་དེའི་ཉིན་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ལས་ཁུངས་ཀྱི་གོ་སྒྲིག་འོག་ལ་རྡ་སའི་ཉེན་རྟོག་པའི་ཐང་ཆེན་དུ་རྒྱ་གར་དམངས་གཙོའི་དུས་ཆེན་ཐེངས་73པ་དེ་སྲུང་བརྩི་གཟབ་རྒྱས་ཞུས་པའི་མཛད་སྒོར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྣམ་གཉིས་ལྷན་ཞུགས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་རྒྱ་གར་ཧི་མ་ཅལ་མངའ་སྡེའི་གློག་གི་བློན་ཆེན་སྐུ་ཞབས་སུག་རམ་ཅོ་དྷི་རི་མཆོག་དང་། གཞན་སྐུ་མགྲོན་དུ་ཀང་ར་ཁྱབ་ཁོངས་རྒྱ་གར་དབུས་གཞུང་གི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་མཆོག། རྡ་རམ་ས་ལའི་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝི་ཤཱལ་ནེ་རི་ཡ་མཆོག་གཞན་ཡང་མངའ་སྡེའི་གྲོས་ཚོགས་འཐུས་མི་ཁག་ཅིག་སོགས་ལྷན་ཞུགས་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་སྐུ་མགྲོན་གཙོ་བོ་མཆོག་གིས་དབུས་པའི་སྐུ་མགྲོན་རྣམས་ལ་འཚམས་འདྲིའི་མཇལ་དར་ཕུལ་བ་དང་སྦྲགས། གཞིས་བྱེས་བོད་མི་ཡོངས་དང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། རྒྱ་གར་དམངས་གཙོའི་དུས་ཆེན་ལ་འཚམས་འདྲི་གྲངས་མེད་ཞུས་གནང་འདུག། ཡང་རྒྱ་གར་དམངས་གཙོའི་དུས་ཆེན་ཉིན་མོར་མོན་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་མཆོག་ལ་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་པདྨ་ཤྲི་ཐོབ་ཡོད་པ་རེད། དེ་ཡང་གུ་རུ་སྤྲུལ་སྐུ་མཆོག་གིས་ད་བར་ཨ་རུ་ན་ཅལ་མངའ་སྡེས་གཙོས་པའི་ས་གནས་མང་དག་ཅིག་ལ་ཆོས་ལུགས་མཐུན་སྒྲིལ་གྱིས་གཙོས་པའི་ཆོས་ཕྱོགས་ཀྱི་བྱ་བ་བསྒྲུབས་གནང་ཡོད་པ་དེར། ད་ལན་རྒྱ་གར་གཞུང་གིས་ཆེ་བསྟོད་ངོས་འཛིན་གྱིས་ཕུལ་བ་ཞིག་རེད་འདུག། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གིས་སྒེར་གྱི་ངོ་དེབ་ཐོག་ལ་གུ་རུ་སྤྲུལ་སྐུ་མཆོག་ལ་འཚམས་འདྲི་ཞུས་གནང་འདུག། རྩ་བའི་རྒྱ་གར་གཞུང་གིས་ལོ་ལྟར་རྒྱ་གར་དམངས་གཙོའི་དུས་ཆེན་ཉིན་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་ཁག་ཅིག་གནང་སྲོལ་ཡོད་པ་དང་། འདི་ལོའི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བཞི་པ་སྟེ་པདྨ་ཤྲི་གཟེངས་རྟགས་བཞེས་མཁན་མི་གྲངས་ཁྱོན་107བྱུང་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པས་མཛད་ཁུར་བཞེས་རྗེས། ཐོག་མར་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། ཉེ་དུས་ཕྱི་ཚེས་21ནས་24བར་བཅས་ཉིན་གྲངས་བཞིའི་རིང་། དཔལ་ལྡན་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་རྣམ་གཉིས་ཀུ་ལུ་རྫོང་ཁོངས་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས། ཁྱབ་ཁོངས་ཁ་ཐོར་གཞིས་ཆགས་ཁག་དང་དགོན་སྡེ་ཁག་སམ་བྷོ་ཊ་ཉིན་སློབ་སྨན་རྩིས་ཁང་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།